ཉི་མ་གཉིས་ནང་ལ་ཡ་ང་ཚོས་མི་མང་ནང་ནས་འོས་འཕེན་མཁན་1700ལྷག་ཅིག་བྱུང་ཤག་ད་འདི་བྱས་ཙང་ད་ལྟའི་ཆ་ལ་ཡ་ང་རང་ཚོ་ད་འོས་བསྡུ་ཚོགས་ཆུང་གི་ཨ་ནི་འགན་འཁྱེར་བའི་ཐོག་ནས་ད་ག་ནང་བཞིན་གྱི་དང་བླངས་ཀྱི་ད་དེ་ལ་རྒྱབ་སྐྱོར་གནང་བའི་ཐོག་ནས་དཔེ་མི་སྲིད་ཡག་པོ་ང་ཚོ་གྲ་སྒྲིག་བྱས་ཐུབ་ཡས་ཀྱི་གོ་སྐབས་བྱུང་ཤག་ད་ད་རིང་ཉི་མ་གསུམ་པ་འདི་ཆགས་ཡོང་གི་ཡོད་རེད། ང་ཚོས་མི་700ལྷག་ཅིག་ཨ་ནི་དེ་ང་ཚོས་ཀྱི་རེ་བ་ཞུ་གི་ཡོད། ད་ལྟའི་ཆ་ལ་ཡ་ཨ་ནི་མི་100དང་150ཞིག་ཕལ་ཆེར་འདུག་ཕེབས་ཡོད་ས་རེད་ཞེས་ཞུ་ཡས་ཡིན། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་བོད་མི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་གི་མདུན་དུ་ཆགས་བསྡད་ཡོད། དེ་རིང་འོས་བསྡུ་ད་ཉིན་གསུམ་པ་དེ་ཆགས་བསྡད་ཤག་ཨ་ནི་དེ་འདྲའི་གི་གནས་སྟངས་འོག་ལ་ཡ་ད་ལྟ་རླངས་འཁོར་བཏང་བྱས་ཨ་ནི་འོས་བསྡུ་འཕེན་དང་འཕེན་བཞིན་པ་རེད་ཤག་རླངས་འཁོར་ནང་ལོགས་ལ་ཡ་འོས་ཤོག་ཚང་མ་བཀང་ཚར་བའི་རྗེས་ལ་ཡ་ཨ་ནི་དོ་བདག་སོ་སོ་མར་མོ་ཊའི་ནང་ལོགས་ནས་བབས་བྱས་ཨ་ནི་འོས་སྒམ་ནང་ལོགས་ལ་ཡ་འོས་ཤོག་ཨ་ནི་དོ་བདག་རང་ཉིད་ཀྱིས་བླུགས་བྱས་རིམ་པས་ཨ་ནི་འདུག་སེ་མོ་ཊ་བཏང་བྱས་ཕར་སོ་སོ་རང་ཁྱིམ་དུ་ལོག་འགྲོ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འོས་སྒམ་སྐོར་ལ་ཡ་ཨ་ནི་ད་ལྟ་ཐུགས་སྣང་གནང་མཁན་ཁ་ཤས་ཅིག་ཡོད་ས་རེད། ཡིན་ན་ཡང་ད་ང་ཚོའི་འོས་སྒམ་དེ་ལ་ཡ་ང་ཚོའི་ཚོགས་སྡེ་དང་འོས་བསྡུ་ཚོགས་ཆུང་ཡོད་རེད། ད་ག་ནང་བཞིན་ཟུར་དཔང་ཡོད་རེད། ང་ཚོས་ཀྱི་ཆ་ཚང་ཅིག་དགོངས་འཇགས་བརྒྱབ་བྱས་འདི་ལ་ཡ་ཨ་ནི་ང་ཚོས་སིལ་བྱས་བྱས་ཨ་ནི་ཆ་ཚང་ཅིག་མཚན་རྟགས་བསྐྱོན་བྱས་ཨ་ནི་འདི་ང་ཚོས་ཀྱི་ད་ལྟ་བཞག་ས་ཅིག་ལ་བཞག་གི་ཡོད་རེད། འདི་བྱས་ཙང་འདི་ལ་ཡ་ང་ཚོའི་ངོས་ནས་ཨ་ནི་ད་ལྟ་ཚོགས་ཁང་ནང་ལ་ཡ་ཀེམ་ར་ཡོད་ཙང་ཕྱོགས་གཡས་གཡོན་ཚང་མ་ནས་ཀེམ་ར་ཡོད་ཙང་ཨ་ནི་འདི་ཆ་ཚང་ཅིག་དེ་བརྟན་པོ་བྱས་ནས་བཞག་ཡོད་ཅེས་ཅིག་ཞུ་ཡས་ཡིན། ད་ཉི་མ་གཅིག་འདི་ང་ཚོས་ཀྱི་ད་ཚེས་4ལ་ཡ་ང་ཚོས་ཀྱི་དེ་ཆུ་ཚོད་24བཞག་དགོས་ཀྱི་ཡོད་རེད། འདི་རྗེས་ལ་ཡ་ཨ་ནི་ཚེས་5ལ་ཡ་ཨ་ནི་ང་ཚོས་འདི་གྲངས་བཤེར་བྱེད་ཀྱི་འཆར་གཞི་ཡོད། གྲངས་བཤེར་བྱེད་ལ་ཡ་ང་རང་ཚོ་ལམ་སྟོན་ཅིག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ལམ་སྟོན་དང་སྒྲིག་གཞི་གཞིར་བཟུང་གི་ང་ཚོས་གྲངས་བཤེར་བྱེད་ཡི་འཆར་གཞི་ཡོད་ཅེས་ཞུ་ཡ་ཡིན། དེ་ལ་ཡ་ང་ཚོ་མི་མང་སུ་གང་ཕེབས་ཡ་མེད་པ་བྱས། དང་བླངས་ཕེབས་ཡ་མེད་པ་བྱས། ང་རང་ཚོ་གི་དེ་ལ་ཡ་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དང་ཨ་ནི་ཟུར་དཔང་ཡོད་རེད། ང་རང་ཚོ་གི་ཚང་མས་ད་དེ་འདི་ཡི་འགན་འཁྱེར་བྱས་ང་ཚོ་འདུག་གྲངས་བཤེར་གནང་ཡ་ཡིན་ཞེས་ཞུ་ཡ་ཡིན། ད་རླངས་འཁོར་མེད་མཁན་རྣམ་པ་ཚོ་ལ་ཡ་ས་ཚིགས་ཁག་བཞི་ཙམ་ཅིག་ཨ་ནི་ཕྱི་ལོགས་ལ་གོ་སྒྲིག་གནང་བྱས་ཨ་ནི་འོས་བསྡུ་བླུག་ཡག་གི་གནས་སྟངས་ཅིག་བསྐྲུན་བཞག་སྟེ། ཡིན་ནའི་དེ་རིང་ད་ཅིག་ཕྱི་ལོགས་ལ་ཡ་གངས་བབས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཚོགས་ཁང་གི་ནང་ལོགས་ལ་ཡ་གཅིག་མཚུངས་ཀྱི་ས་ཚིགས་ཁག་བཞི་ཙམ་ཅིག་གོ་སྒྲིག་གནང་བྱས་ཨ་ནི་ད་ལྟ་འོས་འཕེན་པ་རྣམ་པ་ཚོ་ཨ་ནི་འདིའི་ས་གནས་ལ་ཕེབས་བྱས་ཨ་ནི་འོས་འཕེན་དང་འཕེན་བཞིན་པའི་རྣམ་པ་ཞིག་ཆགས་བསྡད་ཤག་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་ཚོའི་ཁུ་པའི་ཁུལ་ལ་ཡ་ཨ་ནི་ད་འོས་འཕེན་མཁན་ཨ་ནི་40ཙམ་བྱུང་སོང་རོ། ཨ་ནི་ཞོགས་ཀའི་ཆུ་ཚོད་ཡ་8པ་ནས་འགོ་བཙུགས་བྱས་ཨ་ནི་ཆུ་ཚོད་5བར་དུ་ཡ་མཇུག་སྒྲིལ་བྱས། རིམ་པས་ཨ་ནི་ང་ཚོའི་འོས་བསྡུ་འགན་འཛིན་དང་ཨ་ནི་འོས་བསྡུ་ལས་རོགས་ཀྱི་སྟངས་འཛིན་གྱི་འོག་ལ་ཡ་འོས་སྒམ་འདི་ཉར། ཨ་ནི་རིམ་པས་མར་འདུག་གྲངས་བཤེར་བྱས་བྱས་ཨ་ནི་བྱང་ཨ་རིའི་འོས་བསྡུའི་འགན་འཛིན་བརྒྱུད་ནས་ཡ་ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་ཡ་ཨ་ནི་ཕར་གནང་ཡ་བྱས། ཕྱོགས་བསྡོམས་དེ་ཞུ་བ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་དེ་འོས་བསྡུ་འདི་སྔོན་འགྲོ་འདི་ཨ་ནི་ཧ་ལས་པ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་ཚོ་ཝེན་ཀུ་ཝར་ཌི་སི་ཨ་ནི་ད་ལྟ་འོས་བསྡུ་བའི་དེ་ཉི་མ་གཉིས་པ་དེ་འདུག་ཟིན་པ་འགོ་བཙུགས་ཀྱི་ཡོད། ཨ་ནི་ཆུ་ཚོད་9པ་ལ་གནམ་གཤིས་ད་དང་པོ་ཡི་ཆར་པ་ཞིག་བརྒྱབ་སོང་། ད་ཡིན་ན་ད་ལྟ་ནད་ཡམས་འདི་གི་རྐྱེན་པས་ང་ཚོའི་ཚང་མ་སེབ་ཊི་འདི་ཕོ་ལོ་བྱས་བྱས་ད་དཀའ་ངལ་མང་པོ་ཞིག་སྤྲད་པ་རེད། ད་ཡིན་ན་ཚང་མ་རྒྱ་ལ་པག་ཟུར་ཅིག་བྱས་ཡོད། ད་ལྟ་ཆུ་ཚོད་9པ་ནས་10པ་གི་འོས་བསྡུ་ཁ་ཤས་ཤིག་སླེབས་སོང་། ད་ལྟ་ཞོགས་ཀའི་ཆུ་ཚོད་9པ་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ཡ་ཨ་ནི་གང་ལ་གང་འཚམ་གྱི་མི་མང་པོ་ཞིག་ཕེབས་སོང་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་དེ་ཨ་ནི་འོས་བསྡུ་བྱེད་སྟངས་དེ་སྐོར་ལ་ཡ་ཨ་ནི་ད་ང་ཚོ་དེ་ཚང་མ་དེ་འདྲས་གནང་བཞིན་པ་རེད། འོས་བསྡུ་གནང་བཞིན་པ་རེད། ཨ་ནི་ང་ཚོ་འོས་བསྡུ་ཚོགས་མི་དེ་གས་དེ་ཚང་མ་ཕེབས་བྱས་ད་ནི་འོས་བསྡུ་གས་དེ་བླུག་གི་འདུག་ཅེས་ཞུ་ཡ་ཡིན། ང་ཚོ་ཀལ་ཀི་རི་གི་འོས་བསྡུ་ཁ་སང་ཟླ་བ་དང་པོའི་ཚེས་2ཉིན་འགོ་བཙུགས་པ་ཡིན། ཆུ་ཚོད་10པ་ནས་5པ་བར་བྱས། ཨ་ནི་དེ་ལ་ང་ཚོ་མོ་ཊ་གཉིས་ཡོད། མོ་ཊ་དང་པོ་དེ་ནང་ཨ་ནི་ང་ཚོ་གི་འོས་བསྡུ་གྲངས་བཤེར་དེ་ཞིབ་བཤེར་བྱས་ཡིན། མོ་ཊ་གཉིས་པའི་ནང་ལ་འོས་ཤོག་སྤྲད་མཁན་དང་ས་རྟགས་ལེན་མཁན་དེ་ཡིན། དེ་ལ་ད་ལྟ་ང་ཚོ་ཁོང་ཚོ་འོས་བླུག་གི་ཡོད་རེད། ད་དེ་ལ་ད་ལྟ་འོས་སྒམ་ནང་ལ་འོས་བླུག་མཁན་ད་ལྟ་ཁོང་རྣམ་པ་གཉིས་ཕེབས་ཤག་ཀརྨ་ལགས་དེ་འོས་སྒམ་དཀྲུག་མཁན་རེད། ང་ཚོ་ཁ་སང་ང་ཚོ་དེ་ལ་མི་158སླེབས་སོང་། ད་ལྷག་མ་དེ་ད་རུང་སླེབས་ཀྱི་རེ་བ་རྒྱག་གི་ཡོད། ཐུགས་རྗེ་གནང་།